དེང་སྐབས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་དྲུང་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འཚོགས་བཞིན་པ་དང་བསྟུན་ནས། ཟླ་བ་འདིའི་ཕྱི་ཚེས་13་དང་14་ཉིན་གཉིས་རིང་ཨ་རིའི་ནང་གནས་བཞུགས་གནང་མཁན་རྙིང་མའི་བླ་མ་དར་ཐང་རིན་པོ་ཆེ་མཆོག་གི་བཀའ་དགོངས་ལམ་སྟོན་དང་གང་ཉིད་ཀྱི་སྲས་མོ་ཚེ་རིང་དཔལ་མོ་ལགས་ཀྱིས་སཱར་ནཱཐ་རྒྱལ་སྤྱིའི་རྙིང་མའི་ཤེས་ཡོན་བསྟི་གནས་ཁང་གི་གོ་སྒྲིག་འོག་འཛམ་གླིང་ནང་ནད་མུག་འཁྲུག་རྩོད་ཞི་ཞིང་ཞི་བདེ་གནས་ཐབས་དང་། རྐྱེན་ལ་བྱིན་རླབས་འཇུག་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་དྲུང་དུ་ལེགས་སྦྱར་སྐད་ཀྱི་ཐོག་ནས་འཇམ་དཔལ་མཚན་བརྗོད་གསུང་འདོན་གནང་ཡོད་པ་རེད། གཙོ་བོ་འདྲ་བོ་རྒྱུ་མཚན་ག་རེ་རེད་ལབ་ན། རིན་པོ་ཆེ་གིས་ད་འཛམ་བུ་གླིང་འདིའི་སྒང་ལ་ནད་མུག་འཁྲུག་རྩོད་དེ་ནང་བཞིན་དམག་འཁྲུག་ལ་སོགས་པ་དེ་འདྲའི་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཞི་བདེ་ཡོང་ཡ་དང་། ད་མ་འོངས་པ་ལ་ཡང་དེ་གི་ཅིག་དེ་འདྲའི་གི་ཅིག་འཇམ་དཔལ་མཚན་བརྗོད་དེ་ཡག་པོ་ཅིག་ལེགས་སྦྱར་གྱི་སྟེང་ལ་རྒྱུན་བཙུགས་ཐུབ་ཡ། ཨ་ནི་ད་ང་ཚོ་གི་ཅིག་བོད་ཡིག་གི་ཡང་སྙིང་འདྲ་བོ་དེ་གཙོ་བོ་དེ་ཐོག་དང་པོ་ནས་ཡ་དེ་ལྟོས་ས་ཟེར་དགོས་ན། ད་དེ་འདྲ་དེ་ལེགས་སྦྱར་ཡིན་ཙང་དེའི་ཐོག་ནས་དེ་འདྲའི་བྱེད་ཐུབ་ན་བྱིན་རླབས་ཡང་ཚན་ཆེན་པོ་རེད། དེ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཐོག་དང་པོ་གི་ཆོས་གསུང་ས་དེ་ཡང་དེ་གི་ད་ལྟ་གི་ལེགས་སྦྱར་དེའི་སྟེང་ཡིན་ཙང་བྱིན་རླབས་ཡང་ཆེན་པོ་རེད། ཡིན་གཅིག་མིན་གཅིག་དེ་འདྲའི་བཙུགས་དགོས་རེད་གསུངས་ནས་བཀའ་གནང་ནས། རྡོ་རྗེ་གདན་དུ་ལེགས་སྦྱར་སྐད་ཀྱི་ཐོག་ནས་འཇམ་དཔལ་མཚན་བརྗོད་ཀྱི་སྨོན་ལམ་གསུང་འདོན་གནང་བའི་ལས་འགུལ་དེ་ནི་ད་ལོ་ལོ་ངོ་10་པ་དེ་ཡིན་པ་དང་། དེའི་ནང་རྒྱ་གར་དང་བལ་ཡུལ། དེ་བཞིན་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ཁག་ནས་ཚོགས་ཞུགས་གནང་མཁན་ཡོད་ཀྱང་། ད་ལོའི་དེའི་ནང་ཕྱི་ནང་མི་གྲངས་50་ཡས་མས་ཤིག་ཚོགས་ཞུགས་གནང་འདུག་པའི་ནང་ལོགས་ནས་སྨོན་ལམ་སྣེ་འཁྲིད་གནང་མཁན་ཌོག་ཊར་རཱཇ་ཀུ་མར་པཱན་ཌེ་ལགས་ཀྱིས་གསུངས་དོན་ལ། हम बुद्धिस्ट नहीं हैं, लेकिन उसके बावजूद भी हम आते हैं। དར་ཐང་རིན་པོ་ཆེ་མཆོག་གི་དགོངས་བཞེད་ལྟར་རྡོ་རྗེ་གདན་དུ་འཇམ་དཔལ་མཚན་བརྗོད་ཀྱི་སྨོན་ལམ་གསུང་འདོན་གནང་བ་འདིའི་ནང་། ང་རང་ཐོག་མ་ཉིད་ནས་འགོ་འཛུགས་ཀྱིས་ལོ་ལྟར་མཉམ་ཞུགས་བྱེད་ཀྱི་ཡོད་ལ། ང་རང་ནང་པ་མིན་པ་དང་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ནང་པ་ཡིན་མིན་ལ་མ་ལྟོས་པར་ཚང་མས་དད་གུས་ཆེན་པོས་ལེགས་སྦྱར་སྐད་ཀྱི་ཐོག་ནས་འཇམ་དཔལ་མཚན་བརྗོད་ཀྱི་སྨོན་ལམ་གསུང་འདོན་གནང་བ་དེ་ཚང་མ་ཕན་ཐོགས་ཀྱི་བྱ་བ་བཟང་པོ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། Well, it's the Sanskrit chant. I really enjoy it. ང་རང་ཕྱི་ལོ་2016་ལོ་ནས་ལོ་ལྟར་ལེགས་སྦྱར་སྐད་ཀྱི་ཐོག་ནས་འཇམ་དཔལ་མཚན་བརྗོད་འདོན་ཡས་དེ་ལ་སྤྲོ་སྣང་ཆེན་པོས་མཉམ་ཞུགས་བྱེད་ཀྱི་ཡོད་ལ། སྨོན་ལམ་འདི་ནི་ངའི་བསམ་སྤྱོད་ལས་འདས་པ་གལ་ཆེན་པོ་ཞིག་ཡིན་པ་ངས་ཚོར་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་མཁན་པོ་ཚེ་རིང་ཉི་མ་ལགས་ཀྱིས་མུ་མཐུད་གསུང་ཡ་ལ། སཱར་ནཱཐ་རྒྱལ་སྤྱིའི་རྙིང་མའི་ཤེས་ཡོན་ལྟེ་གནས་ཁང་དེ་ནི་ཕྱི་ལོ་2013་ལོར་དར་ཐང་རིན་པོ་ཆེ་མཆོག་གིས་གསར་འཛུགས་གནང་བའི་ཤེས་ཡོན་ལྟེ་གནས་ཁང་ཞིག་ཡིན་པ་དང་། དེའི་ནང་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། 2013་ལོ་ལ་ཨ་ནི་བཙུགས་རེད་ལ། དེའི་ནང་ལ་སློབ་གྲྭ་ཅིག་རེད། ཡིན་པ་དེ་མཁན་པོ་དང་སློབ་དཔོན་དགེ་བཤེས་འོ་དེ་འདྲའི་ཁག་གི་དེ་ནི་ད་ནང་ཆོས་ཤེས་པ་གཞི་བཞག་གི་སྒང་ལ་དེ་ནི་ད་ལྟ་དབྱིན་ཇི་གི་སྟེང་ལ་སྐད་སྒྱུར་བྱེད་ཡ། ལོ་ཙཱ་བསླབ་ཡ། དེ་འདྲའི་གི་ཆེད་དུ་ལོ་གསུམ་བཞི་ལོ་དྲུག་དེ་འདྲའི་གི་རིང་ལ་དབྱིན་ཇི་སྦྱང་ཡ། ད་དགེ་རྒན་དེ་ཚོ་ཁག་འདྲ་བོ་ཡིན་ན་ཅིག་ཕྱི་རྒྱལ་ཁག་ནས་དབྱིན་ཇི་དེ་ཚོ་གདན་འདྲེན་ཞུས་ནས། ཆེད་དུ་དམིགས་བསལ་གི་དགེ་རྒན་གདན་འདྲེན་ཞུས་ནས། ད་ཁོང་ཚོ་ལོ་ཙཱ་དང་དེ་འདྲའི་བསླབ་ནས་ལོ་གསུམ་རེ་གསུམ་རེ་བཞུགས་ཡ། དེ་འདྲའི་གི་སློབ་གྲྭ་ཅིག་བརྒྱབ་ཡོད་རེད། དེ་མིན་ཁོང་གིས་མུ་མཐུད་གསུང་ཡ་ལ། དར་ཐང་རིན་པོ་ཆེ་མཆོག་ནས་ཕྱི་ལོ་1964་ལོ་ནས་དབུ་འཛུགས་ཀྱིས་ནང་ཆོས་ཀྱི་ཕྱག་དཔེ་ཁག་པར་སྐྲུན་གྱིས་ཆོས་སྦྱིན་གནང་བ་དང་། དེ་རྗེས་རྙིང་མའི་སྨོན་ལམ་ཐེབས་རྩས་མཚོན་པའི་རིས་མེད་ཆོས་བརྒྱུད་ཁག་གི་སྨོན་ལམ་གྱི་ཐེབས་རྩ་ཆེད་འཛུགས་གནང་བ་དང་། གཞན་ཡང་རྡོ་རྗེ་གདན་དུ་པཱ་ལིའི་སྐད་ཀྱི་ཐོག་རྒྱལ་སྤྱིའི་སྡེ་སྣོད་གསུམ་གྱི་སྨོན་ལམ་གསུང་འདོན་གནང་བའི་ལས་རིམ་ལོ་ལྟར་གོ་སྒྲིག་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།